བོད་མི་མང་སྤྱི་ཟུར་བློ་བཟང་ཆོས་འབྱོར་ལགས་ནས་ལྗགས་རྩོམ་གནང་པའི་གི་དེབ། དབུ་མའི་ལམ་གྱི་སྲིད་བྱུས་ཞུ་ཡས་དེ་འགོ་ནས་གཞུག་བར་དུ་ཞིབ་ཚགས་པོ་བྱས་ནས་ཅིག་མཇལ་ཡས་ཀྱི་གོ་སྐབས་བྱུང་། ཨ་ནི་དེབ་ཀྱི་ནང་དབུ་མའི་ལམ་དང་འབྲེལ་བ་ཡོད་པའི་གི་གནད་དོན་གལ་ཆེན་པོ་མང་པོ་ཞིབ་ཚགས་པོ་བྱས་ནས་བཀོད་གནང་འདུག་སྤྱིར་བཏང་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བ་ཡོད་པའི་ཐོག་ལ་ཐུགས་སྣང་གནང་མཁན་དང་ཉམས་ཞིབ་གནང་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཡིག་ཆའི་ཕྱོགས་ལ་ད་ཅིག་འབོལ་པོ་ལྷུག་ལྷུག་འདྲ་བོ་ཅིག་མང་ཐག་ཆོད་མཇལ་ཡ་ཡོད་རེད་དྲན་གྱི་འདུག་གོང་ས་སྐྱབས་མགོན་ཆེན་པོའི་གི་བཀའ་སློབ་སྔ་རྗེས་མཇལ་ཡ་ཡོད་རེད། ད་ག་ནང་བཞིན་གསུང་འཕྲིན་དེ་འདྲའི་གི་གསུང་འཕྲིན་སྔ་རྗེས་ཡོད་རེད། ཨ་ནི་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་ད་གཞུང་འབྲེལ་གྱི་ཡིག་ཆ་མང་པོ་མཇལ་ཡས་ཡོད་དུས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བ་ཡོད་པའི་ཐོག་ནས་ཡིག་ཆའི་ཕྱོགས་ལ་ད་ཅིག་ཕོངས་པ་མེད་པ་འདྲ་བོ་ཅིག་འབོལ་པོ་ལྷུག་ལྷུག་མཇལ་ཡས་ཡོད་རེད་དྲན་གྱི་འདུག་ཡིན་ན་ཡང་ད་དབུ་མའི་ལམ་དང་ལམ་གྱི་སྲིད་བྱུས་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་སྐབས་དང་དུས་སོ་སོར་ཨ་ནི་སྤྱི་ཚོགས་ཀྱི་དགོས་མཁོ་དང་མཐུན་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་འགྲེལ་བཤད་གསལ་སྟོན། ཨ་ནི་ཡིག་ཆ་ཕྱོགས་སྒྲིག་དེ་གའི་དེ་དགོས་ངེས་ཅན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ཨ་ནི་ལྷག་པར་དུ་ད་ལྟ་ཅིག་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནང་དོན་གནད་འགག་རྒྱུས་མ་ལོན་པ་འདྲ་བོ་དང་། འགྲེལ་བཤད་ལོག་པ་ཕྱིན་པ་འདྲ་བོ་དང་། ཨ་ནི་གོ་བ་ཏག་ཏག་མ་ཕོག་པ་དེ་འདྲ་བྱུང་ན། དེའི་སྐབས་སུ་ངེས་པར་དུ་ཨ་ནི་ཅིག་གི་དབུ་མའི་ལམ་གྱི་སྐོར་ལ་འགྲེལ་བཤད་ཞུ་ཡས་དང་གསལ་བཤད་གནང་ཡས་དང་དེ་ཚོ་སྐབས་དང་དུས་ཀྱི་དགོས་མཁོ་གལ་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་ད་ལྟ་དེབ་འདི་ཡང་ཨ་ནི་དེ་འདྲའི་གི་ཆ་ཤས་གལ་ཆེན་པོ་ཅིག་ལ་ཨ་ནི་རེད་བསམ་དྲན་གྱི་འདུག་ད་དེབ་འདི་ཀློག་པའི་ཨ་ནི་བརྒྱུད་རིམ་གྱི་ཐོག་ནས་ང་རང་ལ་ཚོར་སྣང་བྱུང་བ་ཁ་ཤས་ཅིག་ད་ལྟ་འདི་ནས་མར་ཅིག་བསམ་ཚུལ་འདྲ་བོ་ཅིག་ཞུས་ན་དྲན་སོང་། ཨ་ནི་ད་སྤྱིར་བཏང་དེབ་ཀྱི་ནང་ལ་དབུ་མའི་ལམ་གྱི་ནང་དོན་དང་འབྲེལ་བ་ཡོད་པའི་གི་དོན་དག་གནད་འགག་ཆེན་པོ་མང་པོ་ཨ་ནི་བང་འགྲིག་པོ་དང་ཞིབ་ཚགས་པོ་བྱས་ནས་བཀོད་གནང་འདུག་ཨ་ནི་གཞུང་འབྲེལ་ཡིག་ཆ་མང་པོ་ལ་ཞིབ་འཇུག་གནང་། ཨ་ནི་ཞིབ་བསྡུར་གནང་། དེ་འདྲ་བྱས་ནས་བཀོད་ཡོད་དུས་སྐབས་ལ་ཨ་ནི་ནང་དོན་གནད་འགག་ཆེན་པོ་མང་པོ་ང་རང་སྒེར་ལ་ཆ་བཞག་ན་ཡང་ཨ་ནི་ཅིག་ལས་སླ་པོ་ཐོག་ནས་གོ་ཐུབ་ཡས་དང་རྟོགས་ཐུབ་ཡས་དང་གསལ་པོ་ཆགས་ཐུབ་ཡས་དེ་འདྲའི་ཁྱད་པར་བྱུང་། ཨ་ནི་རྒྱ་ཆེའི་མང་ཚོགས་དེབ་འདི་ལྗགས་ཀློག་གནང་མཁན་མང་པོ་ལ་ཡང་དེ་ནང་བཞིན་གྱི་ང་དང་ང་འདྲ་བ་མང་པོ་ལ་ཐུགས་ཕན་གསོས་པ་ཡོང་གི་རེད་དྲན་གྱི་འདུག་དེ་ནས་ད་ནང་དོན་གལ་ཆེན་པོ་མང་པོ་ཡོད་པའི་ནང་ནས་ང་རང་སྒེར་ལ་ཚོར་བ་ཆེ་ཤོས་ད་ཞུ་དགོས་རེད། ཅིག་བྱུང་ས་འདྲ་བོ་འདི་དབུ་མའི་ལམ་གྱི་ཨ་ནི་ནང་དོན་བརྒྱུད་སྤྲོད་ཞུ་ཡས་ཀྱི་དོན་དག་འདིའི་སྐོར་ལ་ད་དེབ་ཀྱི་མགོ་མཇུག་བར་གསུམ་ན་དམིགས་བསལ་གྱི་འགོ་བརྗོད་ཅིག་གི་འདུག་ལ། དེབ་ཀྱི་མགོ་མཇུག་བར་གསུམ་ནང་ལ་ཨ་ནི་དོན་དག་འདི་དང་འབྲེལ་བ་ཡོད་པའི་གི་ཨ་ནི་འགྲེལ་བཤད་དང་ལུང་འདྲེན་མང་པོ་གནང་འདུག་ཨ་ནི་དེ་གའི་འདི་བྱས་པའི་ཐོག་ནས་ང་ལ་ཅིག་ད་ཚོར་སྣང་ཞུ་དགོས་རེད། མཐོང་སྣང་འདྲ་བོ་འདི་ག་རེ་བྱུང་སོང་ཞུས་ན། དབུ་མའི་ལམ་གྱི་ད་ནང་དོན་འདི་ལ་ཨ་ནི་ཞིབ་ཕྲའི་ནང་དོན་ལ་འགྱུར་བ་ཕྱིན་པའི་ཆ་གཅིག་དང་། ཡང་ནམ་ཡང་འགྱུར་བ་མེད་པ་རྩ་དོན་མུ་མཐུད་བརྟན་པོ་བྱས་ནས་རྒྱུན་འཛིན་གནང་བའི་གི་ཡང་ཆ་གཅིག་བྱས་ནས་ཆ་གཉིས་དབྱེ་བ་ཕྱེ་བའི་ཐོག་ནས་ཨ་ནི་མཇལ་ཡས་ཡོད་པ་འདི་ད་ལྟ་དེབ་འདིའི་ནང་ལ་བལྟས་པ་ཡིན་ན་གསལ་པོ་མཇལ་ཡས་འདུག་དེ་འདྲ་ཡིན་དུས་དབུ་མའི་ལམ་གྱི་ཞིབ་ཕྲའི་ནང་དོན་འགྱུར་བ་ཕྱིན་པའི་ཆ་དེ་ད་ཐོག་མར་གོང་ས་སྐྱབས་མགོན་ཆེན་པོའི་གི་ཞི་བའི་གྲོས་འཆར་དོན་ཚན་ལྔ། ད་ག་ནང་བཞིན་སི་ཊ་ར་སི་བྷག་གི་གསུང་བཤད་གཉིས་བཀའ་གནང་བ་ནས་བཟུང་སྟེ། ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དང་བསམ་འཆར་གྱི་འགྲེལ་བཤད་ཡིག་ཆ་གཉིས། དེའི་བར་དུ་ད་འགྱུར་བ་ཕྱིན་པ་དེ་རྣམ་པ་ཚོ་ཚང་མས་གསལ་པོ་མཁྱེན་གྱི་རེད་དྲན་འདུག་ད་ཁོང་ཡིག་ཆ་ཁོ་རང་མ་འདྲ་བ་གཉིས་ཡོད་དུས་འགྱུར་བའི་རྣམ་པ་འདི་གསལ་པོ་ད་ཚང་མས་མཁྱེན་གྱི་མ་རེད་བ། དེ་གཅིག་ཞུ་ཡས་བྱས། ད་འགྱུར་བ་ཕྱིན་པའི་འགྱུར་བ་མེད་པའི་གི་འགྱུར་བ་ནམ་ཡང་འགྱུར་བ་མེད་པའི་གི་ཨ་ནི་གནད་དོན་ཁ་ཤས་ཅིག་ཨ་ནི་མཇལ་ཡས་འདུག་དྲན་གྱི་འདུག་ད་འདི་ནང་ལ་ང་རང་གལ་ཆེ་པོ་འདྲ་གལ་ཆེ་ཤོས་འདྲ་དེ་དོན་དག་གསུམ་འདྲ་ཅིག་མཇལ་སོང་། ཨ་ནི་དང་པོ་དེ་ལ། གང་ལྟར་ད་དབུ་མའི་ལམ་གྱི་སྲིད་བྱུས་ཐོག་མར་འགོ་བཙུགས་པ་ནས་བཟུང་སྟེ་དུས་ད་ལྟའི་བར་དུ་ནམ་ཡང་འགྱུར་བ་མེད་པར་རྩ་དོན་དམ་འཛིན་རྒྱུན་འཁྱོངས་གནང་བཞིན་པ་འདི་དོན་རྩ་དང་པོ་གཅིག་འདི་ཨ་ནི་ཆོལ་གསུམ་གཅིག་སྒྲིལ་ཞུ་ན་རེད། བོད་རིགས་ཡོངས་རྫོགས་གཅིག་སྒྲིལ་དགོས་ཞུ་ཡས་དེ་ད་དོན་དག་གཅིག་རེད་དྲན་འདུག་བོད་པ་འདི་གང་ལྟར་གཅིག་རེད་མ་གཏོགས་དེ་ལ་དུམ་བུ་དབྱེ་ཡས་མེད་པ་དང་། ཨ་ནི་ གཅིག་བཟང་ངན་དང་ཨ་ནི་གཅིག་གི་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་བ་ཡིན་ན་ཨ་ནི་གཅིག་ཡིན་པ་དེ་དང་། བོད་རིགས་ཡོངས་རྫོགས་གཅིག་ཡིན་པ་དེ། སྐྱིད་སྡུག་མཉམ་མྱོང་གི་འདུ་ཤེས་དེ་ཤུགས་ཆེན་པོའི་ཐོག་ནས་བརྟན་པོ་བྱས་ནས་འགྱུར་བ་མེད་པ། རྩ་དོན་གལ་ཆེ་ཤོས་གཅིག་ལ་བརྩིས་ནས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནང་ལོགས་ཀྱི་རྩ་དོན་འགྱུར་བ་མེད་པའི་རྩ་དོན་གལ་ཆེ་ཤོས་གཅིག་འདི་ད་ག་ད་འདི་ང་ཚོ་དེབ་འདི་ནང་ལ་མཇལ་ཡོང་གི་འདུག་ལ། འདི་གཅིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་དེ་ནས་ད་ལྟ་གཉིས་པ་དེ་ལ། ད་བོད་ཀྱི་ཐུན་མོང་མ་ཡིན་པའི་གི་མི་རིགས་དང་ཨ་ནི་ངོ་བོ། ཆོས་རིག་གོམས་གཤིས་འདི་གས་འདི་ད་སྲུང་སྐྱོབ་བྱས་ཏེ། རྩ་དོན་གཉིས་པ་དེ་ད་འདི་དབུ་མའི་ལམ་གྱི་སྲིད་བྱུས་ནང་ལོགས་ཀྱི་རྩོད་དགོས་ཡ་གི་དགོས་འདུན་རྩ་དོན་གལ་ཆེ་ཤོས་གཉིས་པ་དེ་འདི་རེད། འདི་རེད་ཤག་དྲན་གྱི་འདུག་ད་འདི་འགྱུར་བ་མེད་པ་ཞིག་གནས་བསྡད་ཤག་དེ་འདྲ་འདྲ་བོ་འདི་ཡོང་བ་བྱས་པ་ལ་ཨ་ནི་བོད་འདི་བོད་པ་གང་ཟག་གཅིག་ཡིན་པ་དེ་གཅིག་གི་རིང་བ་གཅིག་ཡིན་པ་རང་ག་ལ་བཞག་ནས་ཨ་ནི་བཞག་པའི་ཐོག་ནས་ཨ་ནི་ཡོང་ཐུབ་ཀྱི་ཡོད་པ་ཞིག་མ་གཏོགས། དེའི་སྒང་ལ་ཨ་ནི་རང་སྐྱོང་གི་གནས་བབ་དགོས་ཀྱི་ཡོད་པ་ཞིག་ད་དེ་འདྲས་བྱུང་ན་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་ཆོས་རིག་གོམས་གཤིས་སྲུང་སྐྱོབ་དེ་ག་དེ། ཆོས་རིག་གོམས་གཤིས་དེ་ག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་དེ། དབུ་མའི་ལམ་གྱི་རྩ་དོན་གཉིས་པ་དེ་རེད་དྲན་གྱི་འདུག་ད་དེ་འདྲའི་འདྲ་བོ་དེ་ཡང་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ནང་བཞིན་ལ་བསམ་འཆར་ལ་ཆ་མཚོན་པ་ཡིན་ན། ཨ་ནི་ང་ཚོའི་གི་མངོན་འདོད་བོད་ཀྱི་ཆོས་དང་ཨ་ནི་རིག་གཞུང་གོམས་གཤིས་དེ་གའི་སྲུང་སྐྱོབ་བྱེད་དེ། གལ་སྲིད་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་ནང་ཡོད་པའི་གི་རང་སྐྱོང་ཆ་རྐྱེན་དེ་ག་དེ་ལག་ལེན་བསྟར་བ་ཡིན་ན། ཨ་ནི་ང་ཚོའི་དགོས་མཁོ་བསྐང་ཐུབ་ཀྱི་འདུག་དེ་ཡང་བསྐང་སྟངས་བསྐང་ལུགས་དེ་ཨ་ནི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་ལེའུ་དོན་ཚན་རེ་རེ་བཞིན་ནས་ཕར་དྲངས་ནས། ཨ་ནི་གཅིག་གི་ཆོས་ལུགས་ཀྱི་ཐོག་ལ་དེ་འདྲའི་བྱ་བ་ཞིག་འདུག་ཨ་ནི་རིག་གཞུང་གོམས་གཤིས་ཀྱི་ཐོག་ལ་དེ་འདྲའི་བྱ་བ་ཞིག་འདུག་ཨ་ནི་སློབ་གསོའི་ཐོག་ལ་དེ་འདྲའི་བྱ་བ་ཞིག་འདུག་གང་ལྟར་འདི་གས་འདི་ཆ་ཚང་ལག་ལེན་ཐེབས་པ་ཡིན་ན་ང་ཚོའི་རེ་འདོད་བསྐང་ཐུབ་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་བཅའ་ཁྲིམས་འདི་རྩ་ཁྲིམས་འདི་མིང་དོན་མཚུངས་པ་རང་སྐྱོང་དགོས་ཀྱི་འདུག་ཞུ་ཡས་དེ། ད་གང་ལྟར་བོད་རིགས་ཡོངས་ལ་མིང་དོན་མཚུངས་པ་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ནང་བཞིན་བྱས་པ་ཡིན་ན་ཨ་ནི་འདི་ཆགས་བསྡད་རོགས། ད་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དོན་དག་རྩ་དོན་ནམ་ཡང་འགྱུར་བ་མེད་པའི་རྩ་དོན་རྒྱུན་མཐུད་རྩོད་གླེང་བྱེད་པའི་གི་དོན་དག་གཉིས་པ་འདི་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་མི་རིགས་རིག་གཞུང་ངོ་བོ་ཁོར་ཡུག་སྲུང་སྐྱོབ་བྱས་ཏེ། ད་འདི་རྩ་དོན་ནམ་ཡང་འགྱུར་བ་མེད་པའི་རྩ་དོན་གཉིས་པ་དེ་འདི་ད་དེབ་འདི་ནང་ལ་མཇལ་ཡོང་གི་འདུག་ལ། དེ་གཉིས་པ་དེ་ཆགས་ཡོད་རེད་དྲན་གྱི་འདུག་ད་དེ་ནས་དོན་དག་གསུམ་པ་དེ་ཨ་ནི་གཞི་རྩའི་ཆ་ནས་དབུ་མའི་ལམ་གྱི་སྲིད་བྱུས་བཟུང་བ་སྲིད་བྱུས་ཀྱིས་བཟུང་བ་ལ་བརྟེན་ནས་མ་འོངས་པ་ལ་རང་བཙན་རྩོད་ཀྱི་མེད་པ་དེ་དངོས་ཡོད་གནས་ཚུལ་རེད་དེ། ཡིན་ན་ཡང་འདས་པའི་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་བོད་ཀྱི་རྒྱ་མིའི་ཆ་ཤས་ཡིན་པ་དེ་ཨ་ནི་རྒྱ་མི་གིས་ག་ཚོད་ལབ་པ་ཡིན་ན་ཡང་སྔོན་འགྲོའི་ཆ་རྐྱེན་རང་བཞིན་བཞིན་བསྟན་པ་ཡིན་ན་ཡང་ནམ་ཡང་ཁས་ལེན་ཐུབ་ཐབས་མེད་པ་དེ་ཨ་ནི་དབུ་མའི་ལམ་གྱི་ད་རྩ་དོན་གསུམ་པ་རང་བཞིན་ནས་མཇལ་གྱི་འདུག་ད་འདིའི་རྩོད་གཞི་འདི་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནང་ལ་ལོ་རྒྱུས་ཀྱི་ཐོག་ནས་བོད་ཀྱི་རྒྱ་ནག་ཆ་ཤས་ཡིན་པ་ཁས་ལེན་ཡ་འདི་ནམ་ཡང་དབུ་མའི་ལམ་གྱི་སྲིད་བྱུས་ཆ་ཤས་མ་ཡིན་པ་དེ། འདས་པའི་ལོ་རྒྱུས་ཀྱི་གནས་སྟངས་དེ་ལོ་རྒྱུས་ཀྱི་གནས་སྟངས་གང་ཡིན་པ་དེ་ད་ག་རང་ལ་ཕར་བཞག་བཞག་ཡ་མ་གཏོགས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་བཟུང་བའི་ཉེར་ལེན་ལ་བརྟེན་ནས་བོད་ཀྱི་འདས་པའི་ལོ་རྒྱུས་ཀྱི་གནས་བབ་ལ་ཨ་ནི་ངོས་འཛིན་མ་འདྲ་བ་ཆགས་འགྲོ་ཡ་དང་། ཨ་ནི་ཁས་ལེན་ཐལ་ཆ་ཤོར་འགྲོ་ཡ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མེད་པ་བྱས་ནས་མུ་མཐུད་དམ་འཛིན་བྱས་ནས། ད་དབུ་མའི་ལམ་གྱི་སྲིད་བྱུས་མགོ་ནས་མཇུག་བར་དུ་དེ་མ་རྒྱུན་འཁྱོངས་ནས་གནས་ཡོད་པ་འདི་འགྱུར་བ་མེད་པའི་རྩ་དོན་གསུམ་པ་འདི་ངས་ད་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་འདུག།